ཨོ་ཡ། སློབ་ཕྲུག་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ན་ང་ཚོ་འདི་དེ་ད་འཛིན་གྲྭ་ང་ཚོ་དེ་སེར་བྱེས་དྲ་ཐོག་འཛིན་གྲྭ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་སློབ་ཕྲུག་ཁྱེད་རང་ཚོ་དེ་ཁྱེད་ལགས་ཀྱིས་དེ་མདུན་འདི་ག་རེ་ཡོད་པ་མཐོང་གི་འདུག་པས། མཐོང་གི་འདུག་པས། མཐོང་གི་འདུག་ཨོ་དཔེ་ཡག་པོ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་བ། ཨོ་ད་དེ་ང་ཚོ་ད་ལྟ་འཛིན་གྲྭ་ག་རེ་ཟེར་ན་སྔོན་འགྲོ་བྱ་བྱེད་རེད་བ། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་བྱེད། ད་དེ་ཨོ་ཨ་ནི་སྔོན་འགྲོ་བྱ་བྱེད། ད་སྔོན་འགྲོ་བྱ་ནས་རྒན་ལགས་མིང་ལ་ག་རེ། རྒན་ལགས་མིང་ག་རེ། བསོད་ནམས། རྒན་ལགས་མིང་བསོད་ནམས་རྡོ་རྗེ་ཡིན། ཨོ་ཡ་ཡ། ཨོ་ཡ། ཨོ་ཡ་ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་བསོད་ནམས། ད་ང་ཚོ་ཁ་སང་ནས་ག་རེ་སྦྱངས་དེ་རེད་ཟེར་ན། དེ་གསལ་བྱེད་30། གསལ་བྱེད་30སྦྱངས་ཡོད་རེད་བ། ད་གསལ་བྱེད་30ཡ་ཡིན་ད། གསལ་བྱེད་30ཚང་མ་ཤེས་ཀྱི་ཡོད་ལབ་མཁན་ལག་པ་ཅིག་བརྐྱངས་ད། འདུག་ཟིན་ད་དེ་འདུག་སེ་བརྐྱངས་གནང་ད་དེ་ར། ཨོ། ཡ། ད་དེ་བསྟན་འཛིན་བྱམས་མགོན། ཨོ་ད་བསྟན་འཛིན་བྱམས་མགོན་མཐོང་གི་འདུག་དཔེ་ཡག་པོ་འདུག་བྱམས་མགོན་མཐོང་གི་འདུག་དཔེ་ཡག་པོ། ཨོ། ཀ་ཨོ་ཡ། གསལ་གསུམ་དཔེ་ཡག་པོ། ལག་པ་མར་ཕྱག་མར་བཞག་དང་། ཕྱག་མར་བཞག་དང་། ཡ་ད་ཡིན་ད། ད་ང་ལ་སྙིང་རྗེ་གཅིག་ལབ་དང་། ཀ་ཁ་ཙམ་གཅིག་ལབ་དང་། ཡག་པོ་བྱས་ནས། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། ཕ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཧ་ཡ། ར་ལ་ར་ས་ཧ་ཨ། ཨ་ལེ། ཨོ་ཡ། པད་མ་རིག་འཛིན་ཐུགས་རྗེ་གནང་། ད་འདི་མཇུག་ལ་བསྟན་འཛིན་སྙིང་རྗེ་གཅིག་ལབ་དང་། སྙིང་རྗེ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཧ་ཡ། ར་ལ་ར་ས་ཧ་ཨ། ཨོ་ད་དཔེ་དེ་ནས་དེ་ག་དེ་ང་ཚོ་དེ་སློབ་ཕྲུག་ཡག་པོ་གཅིག་ཡོད་རེད། ད་བསྟན་འཛིན་ཉི་མ་གཅིག་ལབ་དང་། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཧ་ཡ། ར་ལ་ར་ས་ཧ་ཨ། ཨོ་ཡ། ད་དེ་ནས་ང་ཚོ་དེ་གཅིག་ཡོད། ད་བསྟན་འཛིན་ཡོན་ཏན་ག་དེ་ཡོན་ཏན་གཅིག་ལབ་དང་། ཡོན་ཏན། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་